རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་51་དེ་ཆགས་བསྡད་འདུག་བ། དང་པོ་ཞིག་འདུག་བ། འོ་འདི་ལེ་ཊར་ལེ། ལ་ཨེ་ལེ། ལེ་ཊར། ལེ་ཊར་ལབ་ན་ཡི་གེ་ལབ་བྱས་འོ་འདི་རེད། ཡི་གེ་ལེ། ལེ་ཊར། དེ་ནས་པར་སལ། པ་རེད་ད། པ་ཨ་ར་པར་སལ། པར་སལ་ལབ་ན་ང་ཚོ་གི་ད་ལྟ་དེ་ནི་ཐུམ་སྒྲིལ་འདྲ་ཞིག་ལབ་འདུག་བ། ང་ཚོ་གི་ད་ཤོག་ཁང་ནང་ལོགས་ལ་ཅ་ལག་བསྐུར་ནས་བཏང་གི་འདུག་བ། འོ་འདི་ལ་པར་སལ་ལབ་ཀྱི་རེད། ལེ་ཊར་ལབ་ན་ཡི་གེ་བྱས། པར་སལ་ལབ་ན་ཅ་ལག་འདྲ་བོ་དང་རྔན་པ་རེ་ནས་རེ་བསྐུར་དང་འོ་འདི་ལ་པར་སལ་ལབ་ཀྱི་རེད། དེ་ནས་པོ་སི་ཊི་མེན། པོ་སི་ཊི་མེན་ལབ་ན་སྦྲག་ཁང་ནང་ཡི་གེ་སྐྱེལ་མཁན་ཞིག་འདུག་བ། ད་འདི་ནི་སྦྲག་པ་འདྲ་ཞིག་ལབ་ཤི་ར། ད་ལྟ་དེ་ཡིན་མིན་ཧ་མ་སོང་། སྦྲག་ཁང་ནང་ཡི་གེ་སྐྱེལ་མཁན་ཞིག་འདུག་བ། འོ་འདི་ལ་པོ་སི་ཊི་མེན་ལབ་ཀྱི་རེད། དེ་ནས་རི་སིབ་ཊི། རི་སིབ་ཊི་ལབ་ན་ང་ཚོ་བྱུང་འཛིན་ལབ་རེད། བྱུང་འཛིན། རི་སིབ་ཊི། ར་ཨི་རི་རེད་ད། ས་ཨི་ཨའི་སི། པི་ཊི་རེད་ད། པི་ཊི། རི་སིབ་ཊི། རི་སིབ་ཊི་ལབ་ན་བྱུང་འཛིན་ལབ་པ་རེད། དེ་ནས་རི་སིབ། གང་དེ་རི་སིབ་ཊི་རེད་དོ། འོ་དེ་རི་སིབ། རི་སིབ་ལབ་ན་འབྱོར་བ་རེད། ཅ་ལག་འབྱོར་ལབ་ཡ་ཅིག་རི་སིབ་ལབ་ན་འབྱོར་བ། རི་སིབ་ཊི་ལབ་ན་བྱུང་འཛིན་བྱས། དེ་ནས་རེ་ཇི་སི་ཊར། རེ་ཇི་སི་ཊར་ལབ་ན་ང་ཚོ་གི་ཡ་ཐོ་འགོད་བྱེད་དོ། ད་འདི་ནས་ཐོ་འགོད་ལབ་བྲིས་དོ། ར་ཨེ་རེ། ག་གི་འོག་ལ་ཨའི་ཡིན་ན་ཇི་ལབ་འདུག་ར། ཇ་ཨི་སི་ཇིས། ཊར་ཌི་ར། ཊ་ཨ་ར་ཊར། ཨི་ཌི་ཊར་ཌི། རེ་ཇི་སི་ཊར་ཌི། རེ་ཇི་སི་ཊར་ཌི་ལབ་ན་ཐོ་འགོད་བྱས་ཚར་བ་སྟོན་གོ་རེད། སི་མེལ། སི་མེལ་ལབ་ན་མཚོ་ནས་ཅ་ལག་བཏང་གི་ད། མཚོ་སྦྲག་ལབ་འདུག་བ། ཁ་སང་གནམ་ནས་མར་བཏང་དུས་ཨེར་མེལ་ལབ་བཏང་གི་ད། གནམ་གྲུ་ནས་བཏང་དུས་ཨེར་མེལ་བྱས། ད་སི་མེལ་ལབ་ན་མཚོ་བརྒྱུད་ནས་ཅ་ལག་བཏང་གི་འདུག་བ། འོ་འདི་སི་མེལ་རེད། དེ་ནས་སེན་ཌི། སེན་ཌི་ལབ་ན་བཏང་བ་རེད། བཏང་བ། སེན་ཌི། དེ་ནས་སི་པིཌ་པོ་སི་ཊི་རེད་ད། སི་པིཌ་པོ་སི་ཊི། སི་པིཌ་པོ་སི་ཊི་ལབ་ན་མགྱོགས་པོ་བཏང་ཡ་ཅིག་འདུག་བ། འོ་འདི་རེད། སི་པིཌ་ལབ་ན་ཡ་ད་ལྟ་ང་ཚོ་གི་མགྱོགས་ཚད་ཅིག་འདུག་བ། འོ་འདི་ལ་རེད། པོ་སི་ཊི་ལབ་ན་བཏང་བ་རེད་བ། སེན་ཌི་ལབ་ན་བཏང་བ་རེད། པོ་སི་ཊི་ལབ་ན་བཏང་བ་རེད། ང་ཚོ་གི་སྐད་འཕྲིན་ནང་ལོགས་ལ་ཡང་ཅིག་པར་འདྲ་བླུགས་འདུག་བ། འོ་འདི་པོ་སི་ཊི་བྱས་པ་ལབ་འདུག་བ། འོ་འདི་སི་པིཌ་པོ་སི་ཊི་ལབ་ན་མགྱོགས་པོ་བཏང་ཡ་ཅིག་འདུག་བ། འོ་འདི་རེད། སི་ཊེམ་པི་ལབ་ན་ང་ཚོ་སྒྲ་རྟགས་ལབ་འདུག་བ། ད་ལྟ་ང་ཚོ་ཡི་གེ་བཏང་དུས་དེའི་སྒང་ལ་ཅིག་སྦྱར་གྱི་འདུག་བ། སྒོར་མོ་ལྔ་ལྔ་འདྲ་དེ་འདྲའི་གསུམ་གསུམ་འདྲ་སྦྱར་གྱི་འདུག་བ། ཁོ་ཚོ་གི་དེའི་སྒང་ལ་ག་རེ་ཁོ་རང་ཚོ་གནའ་སྔོན་མ་གི་མི་འདྲ་དང་ཡང་ན་ཁང་པ་དེ་འདྲ་ཡོད་རྒྱུ་ཞིག་འདུག་བ། དེ་ཡི་གེ་རྒྱ་གར་འདྲ་ཡིན་ན་རྒྱ་གར་ནང་ལོགས་ལ་བཏང་ན་དེ་སི་ཊེམ་པི་དེ་སྦྱར་ནས་བཏང་གི་འདུག་བ། འོ་འདི་ལ་སི་ཊེམ་ལ་སྒྲ་རྟགས་དེ་ལ་ལབ་པ་རེད།